ང་ལོ་16ནས་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་འགན་འཁྱེར་བྱས། ལོ་60ཙམ་རིང་ལ་ཡང་ངས་ཆབ་སྲིད་འགན་འཁྱེར་བྱས་བསྡད་པ་རེད། འོ་ད་གང་ཡོང་ཅི་ཡོང་བྱས་པ་ཡིན། 1940ནང་བོད་ཀྱི་ཤར་ཕྱོགས་ཁམས་དང་ཨ་མདོ་ས་ཁུལ་དུ་རྒྱ་ནག་དམག་དཔུང་གིས་བཙན་འཛུལ་རྗེས། 1951ལོའི་ཟླ་བ་5པའི་ཚེས་23ཉིན་ཞི་བའི་ཆིངས་ཡིག་དོན་ཚན་17འཇོག་དགོས་བྱུང་ཡོད། 1959ལོར་བོད་ས་ཡོངས་རྫོགས་རྒྱ་ནག་གི་ལག་ཏུ་ཤོར་ནས། བོད་མི་རིགས་ཀྱི་ལོ་རྒྱུས་ནང་དུ་བྱུང་མྱོང་མེད་པའི་གཉན་འཕྲང་ཅན་གྱི་དུས་འདིར། བོད་མི་རིགས་ཀྱི་བདེ་དོན་སླད། 1959ལོའི་ཕྱི་ཟླ་3པའི་ཚེས་17ཉིན། ཕོ་བྲང་ནོར་བུ་གླིང་ག་ནས་བྲོས་བྱོལ་གྱིས་རྒྱ་གར་དུ་བཙན་བྱོལ་ལ་མ་ཕེབས་ཀ་མེད་དུ་གྱུར་ཞིང་། གང་གི་ཞབས་རྗེས་སུ་བོད་མི་ཁྲི་ཚོ་8ཙམ་རྒྱ་གར་དང་འབྲུག་བལ་ཡུལ་བཅས་སུ་བྲོས་བྱོལ་དུ་འབྱོར་ཡོད་པ་རེད། ཟླ་བ་3པའི་ཚེས་པ་17གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10པའི་ཐོག་ལ་ང་བོད་ཡོང་བ་རེད། ད་སང་ཉིན་ཅིག་གི་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པ་ཅིག་གི་ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བོད་ཡོང་བ་རེད། ཕྱི་ཟླ་3པའི་ཚེས་26ཉིན་ལྷུན་རྩེ་རྫོང་དུ་ཕེབས་འབྱོར་སྐབས། བཀའ་ཤག་ལྷན་རྒྱས་ཆིབས་ཞབས་སུ་བཅར་ཡོད་སྟབས། གནས་སྐབས་ཀྱི་བོད་གཞུང་ཞིག་ལྷུན་རྩེ་རྫོང་དུ་འཛུགས་གནང་རྟེན་འབྲེལ་དང་གསལ་བསྒྲགས་མཛད་ཡོད་པ་རེད། མུ་མཐུད་ལྷུན་རྩེ་རྫོང་ནས་རྒྱའི་དཔོན་རིགས་རྣམས་དང་བཀའ་བསྡུར་གནང་རྒྱུའི་ཐུགས་རེ་གནང་ཡང་། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་ཁག་གི་གནས་སྟངས་ཧ་ཅང་ཛ་དྲག་དང་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་པ་གསན་སྟབས། མཐར། རྒྱ་གར་གཞུང་ལ་སྙན་སེང་དང་སྦྲགས་རྒྱ་གར་ཕྱོགས་སུ་མ་ཕེབས་ཀ་མེད་ཀྱི་གནས་སྟངས་ཤིག་ཆགས་ཤིང་། ཉིན་གྲངས་14རིང་སྐབས་རེ་ཆིབས་རྟ་དང་སྐབས་རེ་ཆིབས་གཡག་མང་བ་ཞབས་ཐང་གི་ཐོག་ཕེབས་རྗེས་རྒྱ་གར་གཞུང་གི་བཀའ་འཁྲོལ་དང་བཅས། 1959ལོའི་ཕྱི་ཟླ་3པའི་ཚེས་31ཉིན་མོན་རྟ་དབང་དུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། 1959ལོའི་ཕྱི་ཟླ་4པའི་ཚེས་18ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་མངའ་སྡེ་ཨ་སམ་ནང་གི་ཏེ་ཛ་པུར་ས་གནས་སུ། ཞི་བའི་ཆིངས་ཡིག་དོན་ཚན་17ནི་རྒྱ་ནག་གི་བཙན་ཤེད་འོག་འཇོག་དགོས་བྱུང་བ་ཞིག་ཡིན་པ་བཀའ་གནང་བ་དང་ཆབས་ཅིག་ཆིངས་ཡིག་དོན་ཚན་17ལ་ངོས་ལེན་མེད་པའི་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། བོད་ལ་ཡོད་པའི་རྒྱ་མིའི་སྐུ་ཚབ་ནས་ཐོབ་ཐང་མེད་པའི་དབང་ཤེད་བྱས་སྐོར་སྲིད་ཚབ་གཉིས་ནས་དྲང་མཐུན་གྱི་བསམ་འཆར་བརྗོད་པར་བརྟེན་སྲིད་ཚབ་གཉིས་དབང་མེད་ལས་ཁུར་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་ཞིང་། ཏེ་ཛ་པུར་ནས་གནས་སྐབས་བཞུགས་གནས་རྒྱ་གར་གཞུང་གིས་མ་སུ་རིར་ཕེབས་ཁྲིད་ཞུས་ཤིང་། བོད་གཞུང་ཡང་དེ་ཕྱོགས་སུ་འཛུགས་གནང་མཛད་ཡོད་པ་རེད། རྒྱ་གར་ལ་ཞབས་སོར་འཁོད་ནས་ཐོག་མར་མ་སུ་རི་ལ་ཡ་ཨ་ནི་ང་ཚོ་བཙན་བྱོལ་གཞུང་སླར་གསོ་བྱས་པའི་ཁ་ཐུག་དེ་ཨ་ནི་ཀ་ལོན་སྦུག་ལ་བཞུགས་པའི་སྲིད་ཚབ་ཀླུ་ཁང་པ་དང་སོགས་པ་ཨ་ནི་སྐབས་དེ་དུས་དེ་བོད་མིའི་བདེ་དོན་ཟེར་ཏེ་གང་ལྟར་བོད་པ་གཞུང་ཞབས་ཟུར་པ་ཁག་ཅིག་དང་ཨ་ནི་སྤྱི་ཁྱབ་ཁོངས་ལ་ཡོད་པའི་གཞུང་ཞབས་ཚང་མ་ལོ་དེ་མ་སུ་རི་ལ་ཡ་ཨ་ནི་ཐ་མ་ལྷན་འཛོམས་གནང་ནས་ཨ་ནི་ལས་བགོས་གནང་ཡ་བྱས་ནས་བཀའ་ཤག་གི་ཅིག་དང་གཞུང་གི་སྒྲིག་འཛུགས་བསྐྱར་གསོ་གནང་ཡག་གི་ཐུགས་འགན་དེ་ནི་གཙང་མ་འདུག་ཟེར་ནས་གནང་འདི་བྱུང་བ་རེད། དེ་ནི་1959དང་60ཐམ་པའི་དུས་སྐབས་དེ་ཡིན་ཞིང་། བོད་ནང་གི་ཛ་དྲག་ཆེ་བའི་གནས་སྟངས་འཛམ་གླིང་སྤྱི་ཚོགས་སུ་ཞུ་སྐུལ་གནང་རྒྱུ་དང་། བཙན་བྱོལ་དུ་འབྱོར་བའི་བོད་མི་ཚོའི་བདེ་དོན་སླད་གཟིགས་ཞིབ་མཛད་རྒྱུ་སོགས་ཆེས་གཉན་འཕྲང་ཆེ་བའི་དུས་ཚོད་ཡིན་ཞིང་། 59ལོའི་ཕྱི་ཟླ་4པའི་ཚེས་24ཉིན། རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝར་ལཱལ་ནེ་རུ་མཆོག་མ་སུ་རིར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་རྗེས་ནེ་རུ་དང་མཇལ་འཕྲད་ཐོག་མ་དེ་ཡིན་ཞིང་། རིམ་པས་དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་ལན་མང་གནང་ཡོད་པ་རེད། དེ་ང་ཚོ་རྒྱ་གར་སླེབས་ནས་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་བསླབ་ཡག་དེ་ཞེ་དྲག་གལ་ཆེན་པོ་འདུག་ཟེར་ནས་ཨ་ནི་སྐབས་དེ་པཎྜི་ཏ་ནེ་རུ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་ནེ་རུ་ལ་སྐྱབས་འཇུག་ཞུས་འདུག་ཟེར་ནས་ང་ཚོ་ལ་སློབ་གྲྭའི་རྟེན་གཞི་ཚུགས་ཡག་གཞིས་ཆགས་ཁག་དེ་ཚུགས་ཡག་བོད་ཕྲུག་ཚོའི་ཆེད་ཁྱོན་བསྡོམས་རྒྱ་གར་གཞུང་གི་རོགས་རམ་འོག་བོད་པའི་སློབ་གྲྭ་ཆེ་འབྲིང་ཆུང་གསུམ་བསྡོམས་པས་80ལྷག་བཙུགས་གནང་ཡོད་པ་རེད། དེ་ནས་ནི་ཆོས་བྱེད་དགེ་འདུན་གྱི་སྡེ། ཐོག་མར་ནི་དགེ་འདུན་ཧྲག་ཧྲག་ཅིག་དགའ་རབ་ཅིག་སླེབས་ཏེ་ཡོད་རེད། ད་དེ་གི་དེ་ཅིག་གི་ཕལ་ཆེར་མི་ཐོག་མར་རྒྱ་གར་གཞུང་གི་མི་300ཡིན་པ་ཡོད། དྲན་འདུག་གས། 500རེད་པས། རྒྱ་གར་གཞུང་གི་མི་500ཅིག་འདི་ང་ཚོ་ད་ཉུང་དྲགས་ཀྱིས་ནི་1500ཅིག་ད་དེ་ སློབ་གཉེར་མུ་མཐུད་ནས་བྱེད་ཡག་ཡོད་བསྡད་པ་ཅིག་གི་རྟེན་གཞི་བཙུགས་དགོས་ཀྱི་ཨེ་ནི་མེ་ས་མ་ར་ག་ས་དེ་སྦག་ས་ལ་ཡ་ཚུགས་པ་རེད། སློབ་གྲྭ་ཁག་དང་གཞིས་ཆགས་ཁག་འཛུགས་སྐྲུན་གྱི་ལས་གཞི་དབུ་འཛུགས་རྗེས། རིམ་པས་སྦག་ས་ཆོས་སྒར་དུ་ཡོད་པའི་དགེ་འདུན་པ་དེ་རྣམས་ཀྱང་གཞིས་ཆགས་ཆ་བགོས་ཀྱི་དགོན་པ་གྲྭ་ཚང་ཁོངས་སོ་སོར་གཏོང་གནང་མཛད་ཡོད། བོད་མིའི་གཅིག་སྒྲིལ་གྱི་ནུས་པ་དང་མི་རིགས་ཀྱི་ལ་རྒྱ་བོད་རང་བཙན་རྒྱལ་ཁབ་ཡོད་པའི་སྐབས་ལས་རྩ་བ་བརྟན་པ་ཞིག་དགོས་གལ་ཆེ་བར་གཟིགས་ཏེ། ཆོལ་ཁ་གསུམ་ཡོངས་སུ་མཚོན་པའི་སྤྱི་འཐུས་ཀྱི་སྒྲིག་འཛུགས་ཤིག་འཛུགས་རྒྱུ་དབུ་འཛུགས་གནང་ཞིང་། རྗེས་སུ་འབྱོར་བའི་བོད་མི་ཚོས་ཀྱང་ཆོལ་གསུམ་གོང་བུ་གཅིག་གྱུར་གྱི་ནུས་པ་གོང་མཐོར་གཏོང་ཆེད། 1959་ཟླ་བ་9་པའི་ཚེས་12་ཉིན། གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་བོད་མིའི་ལུང་ཚན་སོ་སོའི་གནད་ཡོད་མི་སྣ་ཁག་ཅིག་འདུ་འཛོམས་ཀྱིས་མནའ་གན་མཐུ་བོ་ཆེ་ཕུལ་ཞིང་། 1960་ཟླ་བ་4་པའི་ཚེས་29་ཉིན་མ་སུ་རི་ནས་བཞུགས་སྒར་རྡ་རམ་ས་ལར་གནས་སྤོས་ཞབས་སོར་འཁོད་པ་དང་འབྲེལ། རིམ་པས་བཙན་བྱོལ་བོད་གཞུང་གི་ལས་ཁུངས། ཆོས་རིག་ནང་སྲིད། དྲིལ་བསྒྲགས། དཔལ་འབྱོར། འཕྲོད་བསྟེན། ཤེས་རིག་བདེ་སྲུང་། ཉམས་ཞིབ། འཆར་འགོད། ལས་བྱེད་འདེམས་བསྐོ་ལྷན་ཁང་། རྩིས་ཞིབ་ལ་སོགས་པའི་ལས་ཁུངས་ཁག་རྒྱ་སྐྱེད་གནང་ཡོད་པ་དང་། དེ་དག་རིམ་པས་ཡར་རྒྱས་དང་ཚགས་ཚུད་གོང་འཕེལ་དུ་ཕྱིན་ཡོད་པ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་རྗེས་ལ་ཡང་བོད་ཆོལ་ཁ་གསུམ་དང་ཆོས་ལུགས་དང་བཅས་པ་གང་ལྟར་ཚང་མ་ལོ་གཞུང་དགའ་ལྡན་ཕོ་བྲང་གི་དབུ་ཁྲིད་འོག་ལ་ཚང་མ་ལོ་གང་ལྟར་གཅིག་གྱུར་དེ་ཕལ་ཆེར་བཙན་བྱོལ་ལ་སླེབས་ནས། ཨ་ནི་གཞི་ནས་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་ཆེན་པོ་བཞེས་ནས། ཨ་ནི་ཅིག་གསར་གཏོད་གནང་བ་རེད་བསམ། དེ་འདྲ་ཞིག་དྲན་གྱི་འདུག་ལ། བོད་པ་ཡོངས་རྫོགས་ལ་དེ་དུས་ཚུར་རྡོག་ལ་འགྲིལ་བསྡད་མཁན་ཅིག་གི་ཆགས་བསྡད་ཤག་དེ་རྐྱེན་ངན་གྲོགས་ལ་ཤར་བ་རེད། ང་ཚོ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སྙིང་སྟོབས་ཧ་ལས་པ་ཅིག་རེད་ཤག་རིམ་བཞིན་རྒྱ་གར་དུ་བོད་མི་སྐྱབས་བཅོལ་བ་ཡོང་མཁན་གྱི་གྲངས་འབོར་ཇེ་མང་དུ་ཕྱིན་པ་དང་། བོད་མི་མང་ཆེ་བ་འཕྲལ་སེལ་འཚོ་བའི་དཀའ་ངལ་སེལ་ཆེད། རྒྱ་གར་གཞུང་གིས་རྒྱ་གར་བྱང་ཕྱོགས་ཀྱི་ས་གནས་འདྲ་མིན་གྱི་ནང་ལམ་བཟོའི་ལས་ཀ་གནང་ཡོད་ན་ཡང་། དེ་ནི་གནས་སྐབས་ཀྱི་དཀའ་ངལ་སེལ་ཆེད་ཞིག་ཡིན་པ་ལས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་རང་ཉིད་རང་ཁ་རང་གསོ་ཡོང་བ་དང་། བོད་ཕྲུག་རྣམས་ལ་གནའ་དེང་གི་ཤེས་ཡོན་གྱི་གོ་སྐབས་བསྐྲུན་པའི་དགོངས་གཞི་འགྲུབ་པ་ཡོང་རྒྱུ་མིན་སྟབས། རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་རྒྱ་གར་གྱི་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམ་པར་བོད་མི་ཚོའི་སྡོད་སྒར་འཛུགས་རྒྱུའི་རེ་སྐུལ་ཞུས་གནང་ཡོད་པར་བརྟེན། བོད་མིའི་གཞིས་ཆགས་ཐོག་མ་དེ་1961་ལོར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྦེ་ལ་ཀོ་བི་ལུགས་ཟུང་བསམ་འགྲུབ་གླིང་གསར་འཛུགས་གནང་བ་དང་། དེ་རྗེས་རིམ་བཞིན་རྒྱ་བལ་འབྲུག་གསུམ་ནང་བོད་མིའི་གཞིས་ཆགས་58་ཙམ་ཞིག་གསར་འཛུགས་ཀྱིས། བཙན་བྱོལ་བོད་མིའི་འཚོ་རྟེན་གྱི་རྨང་གཞི་ཙམ་མ་ཟད། བཙན་བྱོལ་ནང་གི་བོད་ཀྱི་རིག་གཞུང་གི་ལྟེ་གནས་སུ་འགྱུར་ཐུབ་པ་བྱུང་ཡོད། བཙན་བྱོལ་བོད་མིའི་མདུན་ལམ་དེ་ཞེ་པོ་ཅིག་ཡག་པོ་ཅིག་བསྟན་གནང་ཐུབ་པ་དེ། ད་དངོས་གནས་ད་ལྟ་ང་ཚོ་བསམ་བློ་བཏང་དུས་ག་ལ་གཞི་ནས་ཡ་མཚན་དགོས་ཡ་དང་ངོ་མཚར་སྐྱེ་དགོས་ཡ་རབ་ཅིག་རེད། ད་དེ་དུས་ཡར་ལྟས་གནམ་དང་མར་ལྟས་ས་རབ་རེད། ང་རང་ཚོའི་ནང་ནས་ཉམས་མྱོང་དང་རྒྱུས་ཡོད་མཁན་ཡོད་མ་རེད། གཞན་པ་ཅིག་བཀའ་འདྲི་བཀའ་སློབ་ཞུ་ས་དེ་འདྲའི་སྐད་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་རང་གིས་ཡེ་ཤེས་སྙིང་རྗེ་གི་ཐོག་ནས་ཐག་བཅད་ཀྱི་བཅད་ཀྱི་བཅད་ཀྱི་གནང་བ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་མ་གཏོགས། དེ་དུས་ང་ཚོ་བོད་པའི་དབུ་ཁྲིད་ཀྱི་ནང་ནས་དེ་ཚོ་བསམ་ཐུབ་མཁན་དང་བྱེད་ཐུབ་མཁན་ཧ་ལམ་ད་མེད་པའི་བཟོ་འདྲ་ཅིག་རེད། ཚུར་གང་ལ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་དེ་ནང་དགོངས་གཞི་ནང་ནས་བྱུང་བ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རབས་60འི་ནང་ནས་འཕྲལ་ཕུགས་གཉིས་ཀྱི་དགོངས་པ་ཆེ་བཞེས་གནང་ཞིང་། འཕྲལ་དུ་བོད་ཀྱི་དཀའ་རྙོག་སེལ་ནས་རང་ཡུལ་དུ་ཕྱིར་ལོག་ཐུབ་རྒྱུ་དང་། གལ་ཏེ་དེ་ལྟར་མ་བྱུང་བར་བཙན་བྱོལ་དུ་ཡུན་རིང་ལྷག་ཚེ། དེ་དང་བསྟུན་ནས་ཕྱག་ལས་གནང་དགོས་གལ་ཆེ་བ་དང་། ལྷག་པར་དུ་མི་མང་ལ་དབང་བའི་ཆབ་སྲིད་ཀྱི་སྒྲོམ་གཞི་ཞིག་དགོས་གལ་ཆེ་བར་གཟིགས་ཏེ། 1963་ལོའི་ཟླ་བ་3་པའི་ཚེས་10། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར། བོད་ཀྱི་མ་འོངས་རྩ་ཁྲིམས་ཀྱི་ཟིན་བྲིས་ཡོངས་ཁྱབ་གསལ་བསྒྲགས་བསྐྱངས་གནང་མཛད་ཡོད། མ་འོངས་རྩ་ཁྲིམས་ནང་གི་གནད་དོན་གལ་ཆེ་ཤོས་ཤིག་ནི། ཅི་སྟེ་དགོས་གལ་བྱུང་ཚེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་ལ་འཕོ་འགྱུར་གཏོང་འདོད་ཆོག་པ་དེ་ཡིན་ཞིང་། དེ་ནི་བོད་མི་ཚོའི་སེམས་ལ་ཤོང་མ་ཐུབ་པའི་གནས་ཚུལ་ཞིག་ཡིན་པ་དང་། བོད་མི་ཡོངས་རྫོགས་ངོ་ཚབ་མཚོན་པའི་འཐུས་མི་ཚོས་དེ་ལྟར་མི་དགོས་པའི་ཞུ་འབོད་ལན་མང་གནང་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེར་འགྱུར་བ་གཏོང་རྒྱུ་མིན་པའི་ཐག་གཅོད་གནང་ཡོད་པ་རེད། ད་གང་ལྟར་སྐྱབས་མགོན་སྔ་ཕྱི་མ་གཏོགས་ད་ང་རང་ཚོས་ཚིག་དམའ་བོ་བྱས་ནས་ཕར་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དོན་གྱི་ག་རེ་ཡིན་ནའི་མིན་ནའི་ད་ད་ལྟ་རང་མིའི་གཟུགས་སུ་བྱས་ནས་མར་ཕྱི་ནང་དུ་མ་བཞུགས་པའི་གནས་ཚུལ་ཅིག་ཆགས་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་བརྡབ་གསིག་དང་རྙོག་དྲ་དང་ཟང་ངེ་ཟིང་ངེ་མི་ཡོང་བཞིན་དུ་སྔོན་ནས་ལམ་ཁ་ཞིག་མར་གཏན་འཁེལ་བ་ཅིག་བྱུང་ན། དགོངས་པ་ཅིག་ཐོག་ལ་དེ་འདྲས་ཅིག་ཡིན་པ་ཅིག་དྲན་གྱི་འདུག། བཙན་བྱོལ་དུ་ཕེབས་རྗེས་1967ལོར་ཐོག་མར་ཉི་ཧོང་དུ་ཆིབས་བསྒྱུར་ཞབས་སོར་འཁོད་པ་ནས་བཟུང་ད་བར་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་དུ་མའི་ནང་ཞབས་ཀྱིས་བཅགས་ནས། འཛམ་གླིང་ཞི་བདེར་དགོངས་ཏེ་མིའི་སེམས་རྒྱུད་ཀྱི་བྱམས་བརྩེ་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། ནང་ཆོས་རིག་གཞུང་དང་བོད་ཀྱི་བདེ་དོན་བཅས་ཀྱི་ཐོག་རླབས་ཆེན་གྱི་མཛད་འཕྲིན་བསྐྱངས་གནང་མཛད་ཅིང་། འཛམ་གླིང་ནང་ཆོས་ལུགས་ཁས་ལེན་མཁན་དང་མི་ལེན་མཁན་ས་ཡ་མང་པོས་མོས་གུས་ཞུ་བཞིན་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཞི་བདེའི་མཚོན་རྟགས་ཤིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད། རིམ་པས་གང་ལྟར་གཅིག་འཛམ་བུ་གླིང་ནང་ལོགས་ལ་ཡང་མི་ཚོས་སོ་སོའི་རྒྱལ་ཁབ་རྐྱང་རྐྱང་དང་ཆོས་ལུགས་རྐྱང་རྐྱང་མ་ཡིན་པ་དེའི་ར་བ་ལས་འདས་ནས་ཨ་ནི་གང་ལྟར་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་བསམ་བློ་བཏང་དུས་སྒང་ལ་ངེས་པར་དུ་སྐྱབས་མགོན་རིན་པོ་ཆེ་དང་པོ་དང་པོ་དེ་བློ་ལ་ཆགས་ཀྱི་ཡོད་རེད། ད་དུས་ཚོད་དེ་སྐྱབས་མགོན་རིན་པོ་ཆེ་གི་ལོ་གང་ལྟར་ཅིག་བཅུ་ཕྲག་མང་པོའི་རིང་ག་ལ་ཡང་དགོངས་པ་བཞེས་སྟངས་དང་ཨ་ནི་བསླབ་བྱ་གནང་བ་དང་ཨ་ནི་ཕྱག་དེབ་བཀའ་རྩོམ་གནང་བ་དང་དེ་འདྲའི་གི་ཐོག་ནས་ཁྱད་པར་ཆེན་པོ་བྱུང་ཡོད་རེད་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཀྱི་སྲིད་འཛིན་དང་ཆོས་ལུགས་ཀྱི་དབུ་ཁྲིད། ཚན་རིག་པ་དང་སྒྱུ་རྩལ་བ། ལྟ་གྲུབ་སྨྲ་བ་དང་གསར་འགོད་པ་སོགས་འཛམ་གླིང་ནང་གི་གྲགས་ཅན་མི་སྣ་ཇི་འདྲ་ཞིག་དང་མཇལ་འཕྲད་གནང་ཡང་། གཞིས་བྱེས་གཉིས་སུ་ཡོད་པའི་བོད་མིའི་དཀའ་སྡུག་གི་གནད་དོན་ཙམ་མིན་པར། གཙོ་བོ་འཛམ་གླིང་ནང་གི་མི་ཐེར་འབུམ་7ཡོད་པ་དེ་དག་གི་བདེ་དོན་ཆེད། ཐུགས་ཁུར་བཞེས་ཕྱོགས་ཐད་བཀའ་བསྡུར་གནང་བ་ལ་བརྟེན་ནས་ལོ་རྒྱུས་ཐོག་རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་བོད་ཀྱི་ཏཱ་ལའི་བླ་མ་ཞེས་ཞུ་སྲོལ་ཡོད་ན་ཡང་། དེང་གི་གནད་དོན་དཔྱད་ཞིབ་པ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི་རྒྱལ་སྤྱིའི་ཏཱ་ལའི་བླ་མ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད། འཛམ་གླིང་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་ཇེ་ཆེར་ཕེབས་ནས། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གདན་ཞུ་ཕུལ་མཁན་ཇེ་མང་དུ་ཕྱིན་ཡོད་པ་དང། 1967ལོར་ཉི་ཧོང་དང་ཐའི་ལེན་དུ་ཆིབས་བསྒྱུར་སྐྱོང་གནང་མཛད་ཅིང་། དེ་ནི་གོང་ས་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་རྗེས་ཕྱི་རྒྱལ་དུ་ཕེབས་པ་ཐེངས་དང་པོ་དེ་ཡིན་པ་དང་། སྐབས་དེར་ཐའི་ལེན་གྱི་སྲིད་བློན་ཐ་ནོམ་ཀི་ཏི་ཀ་ཆོན་དང་རྒྱལ་པོ་བྷུ་མི་བོལ་ཨ་དུལ་ཡ་དེཇ་སོགས་ཆོས་སྲིད་ཀྱི་མི་སྣ་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། དེ་ནས་རིམ་བཞིན་1973ལོར་ཡོ་རོབ་རྒྱལ་ཁབ་དབྱིན་ཡུལ་དང་ཨ་ཡར་ལན། སུད་སི། ནོར་ཝེ། སུའི་ཌེན། ཌེན་མཱག། སྦེལ་ཇི་ཡམ། ཨོ་སི་ཀྲི་ཡ། ནུབ་འཇར་མ་ནི། ཨི་ཊ་ལི་སོགས་སུ་ཆིབས་བསྒྱུར་བསྐྱངས་ནས། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་པོབ་ཇོན་པོལ་དྲུག་པ་མཆོག་དང་མཇལ་འཕྲད་གནང་ཡོད་པ་ནི། ལོ་རྒྱུས་ཀྱི་ནང་གོང་ས་མཆོག་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་རྣམ་གཉིས་མཇལ་འཕྲད་མཛད་པ་ཐོག་མ་དེ་ཡིན་པ་རེད། ད་དེ་རིང་འདི་ད་རྩ་དོན་དེ་འདི་གང་འདི་དེ་ག་སོ་རེད། His Holiness ད་པོབ་མཇལ་ཡ་བྱས། ག་སོ་རེད། ད་དེ་ད་མི་མང་པོ་མཇལ་གི་རེད། ཨ་ནི་གྲོགས་གསར་པ་མང་པོ་མཇལ་ཡ་ཡིན་ཙང་ངས་སེམས་གཏིང་ནས་དེ་གྷི་རི་ཊིང་ཞུ་གི་རེད། 1979ལོར་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་བརྒྱུད་རྒྱ་ནག་གཞུང་དང་མཉམ་བསྐྱར་དུ་འབྲེལ་བ་བྱུང་ནས། བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་ཆེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཚོགས་ཆུང་བོད་ནང་ཐེངས་དང་པོ་གཏོང་གནང་མཛད་ཡོད་ཅིང་། ཡང་ལོ་ད་གའི་ནང་གོང་ས་མཆོག་ཨ་མི་རི་ཀར་ཆིབས་བསྒྱུར་ཐེངས་དང་པོ་དེ་གནང་ཞིང་། ཨ་རི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ཡུལ་མང་ཤོས་ཀྱི་ཡུལ་གྲུ་ཞིག་ཏུ་གྱུར་ཡོད་པ་དང་། 1991ལོར་ཨ་རིའི་སྲིད་འཛིན་ཇོརྗ་བུཤ་བགྲེས་པ་དང་མཇལ་འཕྲད་གནང་པ་དེ་ནི་ལོ་རྒྱུས་ཐོག་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཨ་རིའི་སྲིད་འཛིན་མཇལ་བ་ཐོག་མ་དེ་ཡིན་པ་དང་། དེ་རྗེས་ཀྱི་ཨ་རིའི་སྲིད་འཛིན་བིལ་ཀླིན་ཏོན་དང་ཇོརྗ་བུཤ་སྐུ་གཞོན། སྲིད་འཛིན་བྷ་རག་ཨོ་བྷ་མ་རྣམ་པ་དང་མཇལ་འཕྲད་གནང་ཡོད་ལ། དེ་མིན་ཨ་རི་གཞུང་གི་གནད་ཡོད་མི་སྣ་མང་དག་དང་མཇལ་འཕྲད་གནང་བ་མ་ཟད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་མང་པོ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་འབྲེལ་ཆེན་པོ་བྱུང་ནས། བོད་དོན་ཐད་ཨ་རིའི་གྲོས་ཚོགས་ཀྱི་ཆབ་སྲིད་ཀྱི་རྒྱབ་སྐྱོར་དང་དཔལ་འབྱོར་གྱི་རོགས་རམ་གནང་བཞིན་པ་དེ་དག་བྱུང་ཡོད་པ་རེད། I call on the Chinese authorities to affirm the right of the 14th Dalai Lama to return to his homeland, whether to visit or to stay. I call on them to welcome him home, afford him the respect he deserves as a man of peace, and sit down with him to resolve Tibetan grievances so as to prevent the deepening of tensions and eruption of conflict. 1987ལོའི་སྤྱི་ཟླ་9པའི་ཚེས་21ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཐོག་བོད་རྒྱ་གྲོས་མོལ་གྱི་ཞི་བའི་སྔོན་འགྲོའི་གྲོས་འཆར་དོན་ཚན་ལྔ་བཏོན་གནང་མཛད་ཅིང་། དེ་ཡང་། དང་པོ། བོད་ས་ཡོངས་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུ་དང་། གཉིས་པ། རྒྱ་མི་འབོར་ཆེན་བོད་ནང་དུ་གནས་སྤོས་བྱེད་པའི་རྒྱ་ནག་གི་སྲིད་བྱུས་དེའི་རྐྱེན་པས་བོད་མིའི་ངོ་བོ་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དེ་དག་མཚམས་འཇོག་དགོས་རྒྱུ། གསུམ་པ། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་ལ་བརྩི་བཀུར་དགོས་རྒྱུ། བཞི་པ། བོད་ཀྱི་རང་བཞིན་འབྱུང་ཁམས་ཀྱི་ཁོར་ཡུག་བཟང་པོའི་གནས་སྟངས་སྔ་སོར་ཆུད་ཐབས་དང་སྲུང་སྐྱོབ་བྱེད་དགོས་པའི་ཐོག་བོད་ནང་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་པ་དང་རྡུལ་ཕྲན་གྱི་སྙིགས་རོ་ཕུང་གསོག་བྱེད་འཆར་བཅས་མཚམས་འཇོག་དགོས་རྒྱུ། ལྔ་པ། བོད་ཀྱི་མ་འོངས་པའི་གནས་བབ་དང་བོད་དང་རྒྱ་ནག་དབར་གྱི་འབྲེལ་བའི་སྐོར་ལ་ ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་འགོ་འཛུགས་དགོས་རྒྱུ་བཅས་ཡིན་པ་རེད། འོན་ཀྱང་རྒྱ་ནག་གཞུང་གི་དགོངས་འཆར་དེ་དག་ནི། མི་མངོན་པའི་རང་བཙན་དང་ཕྱེད་རང་བཙན། ཁ་བྲལ་གྱི་བྱ་སྤྱོད་ཡིན་ལུགས་སོགས་ཀྱི་མིང་འདོགས་སྣ་ཚོགས་བྱས་ཅིང་། སླར་ཡང་ཞི་བའི་གྲོས་འཆར་དོན་ཚན་ལྔའི་འགྲེལ་བཤད་ཆེད། 1988་ལོའི་ཕྱི་ཟླ་6་པའི་ཚེས་15་ཉིན་སི་ཊ་རཱས་སྦུག་ཏུ་ཡོ་རོབ་གྲོས་ཚོགས་ཀྱི་ནང་ཞི་བའི་གྲོས་འཆར་དོན་ཚན་ལྔ་དེ་ནི་བོད་རྒྱ་མི་རིགས་གཉིས་ཀར་ཕན་ཐོགས་ཡོད་པ་ཞིག་དང་། བོད་ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་གི་གནས་བབ་རྩོད་ལེན་གནང་གི་ཡོད་པ་ལས། རང་བཙན་རྩོད་ལེན་གནང་གི་མེད་པའི་གསལ་བསྒྲགས་དང་འབྲེལ། ༸གོང་ས་མཆོག་གིས་རྒྱ་ནག་དང་གྲོས་མོལ་གནང་རྒྱུའི་མཇུག་འབྲས་གང་འདྲ་ཞིག་ཡོང་མིན་ལ་མ་ལྟོས་པར། མཐའ་མའི་ཐག་གཅོད་བྱ་རྒྱུའི་དབང་ཆ་དེ་བོད་མི་མང་ལ་ཡོད་ཅེས་བཀའ་གནང་ཡོད་པ་རེད། ཐོག་མར་དགོངས་བཞེད་དང་ཨ་ནི་དགོས་པ་རྒྱུ་མཚན་དང་དེ་གས་དེ་སྐུ་མདུན་གྱི་ལམ་སྟོན་དང་ས་བོན་ནི་མ་སོང་འདུག་སེ་རེད། ཡིན་ན་ཡང་དེ་ལ་བོད་མི་མང་གི་མང་ཚོགས་ཀྱི་འོས་བསྡུ་བྱས། སྔ་རྗེས་བྱས་པ་རེད། ད་ག་ནང་བཞིན་གྱི་བྱས་ནས་བོད་ནང་ལོགས་ལ་ཡོད་པའི་ད་གང་ལྟར་གྱི་གནད་ཡོད་མི་སྣ་དང་ད་གོ་ཤེས་ཉན་ཤེས་ཡོད་པའི་བསམ་ཤེས་བྱེད་ཐུབ་མཁན་གྱི་ཤེས་ཡོན་ཅན་གྱི་མི་སྣ་ཚོ་ལ་ཡང་བསམ་ཚུལ་བསྡུ་བཤད་ཞིག་གནང་བ་རེད། ད་ག་ནང་བཞིན་དུ་གཙོ་བོ་ལ་བོད་གང་ལྟར་ཆོས་ལུགས་ཆོལ་གསུམ་དུ་ཕྱེ་བའི་བོད་མི་མང་སྤྱི་འཐུས་ལྷན་ཁང་ནས་སྔ་རྗེས་གྲོས་ཆོད་ཚོགས་སུ་བཞག་ཡོད་པ་ཡིན་དུས། འདི་བོད་གཞུང་འབངས་ཀྱི་ཐག་གཅོད་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་སྐུ་མདུན་སྐུ་སྒེར་གྱིས་འདི་གནང་པ་ཅིག་ཕལ་ཆེར་མ་རེད་བསམ་འདི་ཅིག་དྲན་གྱི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ཡོངས་ཀྱི་བདེ་དོན་ཐད་དགོངས་པ་བཞེས་ཕྱོགས་ནི། འཛམ་གླིང་ནང་གི་དཀའ་རྙོག་ཁག་མིས་བཟོས་པ་ཡིན་པ་དང་། མིས་བཟོས་པའི་དཀའ་རྙོག་དེ་དག་མིས་སེལ་ཐུབ་པར་མ་ཟད། གཙོ་བོ་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་སེལ་ཐབས་བྱ་དགོས་པ་དེ་ཡིན་པ་རེད། བོད་མི་ཚོར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་མི་ཚོའི་འཐབ་རྩོད་ནི་བདེན་པའི་འཐབ་རྩོད་ཡིན་པར་བརྟེན། འཐབ་རྩོད་དེའི་རྒྱལ་ཁ་ཡང་འཚེ་མེད་ཞི་བའི་ཐབས་ལམ་ཁོ་ནའི་ཐོག་ནས་གཉེར་དགོས་པ་ལས། ཅི་སྟེ་བོད་ཀྱི་འཐབ་རྩོད་དེ་དྲག་སྤྱོད་ཀྱི་ངོ་བོ་ཞིག་ཏུ་གྱུར་ཚེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཚེ་བའི་འཐབ་རྩོད་དེའི་དབུ་ཁྲིད་དུས་ནམ་ཡང་གནང་རྒྱུ་མིན་པའི་ཚིག་ཐག་ཆོད་པོས་བཀའ་སློབ་ཕེབས་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་བ་མེད་པའི་རླབས་ཆེན་གྱི་དགོངས་གཞི་དེར། འཛམ་གླིང་ཁྱོན་ཡོངས་ལ་མོས་གུས་དང་ངོས་འཛིན་ཐོབ་སྟེ། 1989་ལོའི་སྙན་གྲགས་ཆེ་བའི་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པ་རེད། ནི་ད་རེས་ཡང་ད་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དང་ཅིག་བདེན་པ་མཐའ་གསལ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་བྱུང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་ད་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་ཀྱི་ད་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་རེས་བྱས་ཡོད་བསྡད་པ་དེ་འདྲ་ཅིག་ད་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཅིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ། རྒྱལ་སྤྱིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་དང་མཛད་འཕྲིན་རྒྱས་བཞིན་པ་དང་དུས་མཚུངས། བོད་མིའི་སྤྱི་ཚོགས་ཀྱི་དགོས་མཁོ་དང་འཛམ་གླིང་གི་གནས་སྟངས་འཕེལ་ཕྱོགས་ལ་གཞིགས་ནས། བོད་མིའི་དམངས་གཙོའི་འཕེལ་རིམ་གྱི་ཐོག་འགྱུར་བ་ཆེན་པོ་འགའ་ཤས་བཏང་གནང་ཡོད་པ་ནས། 1991་ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་བ་དང་སྦྲགས། བཙན་བྱོལ་བོད་མིའི་ཆབ་སྲིད་ལམ་ལུགས་དེ་བཞིན་ཀ་བ་གསུམ་ལྡན་གྱི་དམངས་གཙོའི་ལམ་ལུགས་སུ་བསྒྱུར་གནང་མཛད་པ་དང་། 1992་བཙན་བྱོལ་བོད་གཞུང་དེ་དམངས་གཙོ་ཚད་ལྡན་ཞིག་ཏུ་བསྒྱུར་ཆེད། བཀའ་བློན་རྣམ་པ་སྤྱི་འཐུས་ཀྱིས་ཐད་ཀར་འོས་འདེམས་གནང་རྒྱུའི་ལམ་ལུགས་གསར་གཏོད་མཛད་ཅིང་། དེའི་གོང་བཀའ་བློན་རྣམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐད་ཀར་བསྐོ་གཞག་གནང་གི་ཡོད་པ་རེད། ལོ་རབས་80་དང་90འི་ནང་བསྩལ་བའི་བཀའ་སློབ་ཁག་ལས། བོད་མིའི་སྒྲིག་འཛུགས་འདི་གནས་དགོས་རྒྱུ་ནི་བོད་ཕྱི་ནང་གཉིས་ཀའི་བོད་མི་ཚོའི་ཆེད་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་སྲ་བརྟན་བཟོ་དགོས་པ་ནི་ཆེས་གནད་འགག་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་གསལ་རྟོགས་ཐུབ་ཅིང་། སྒྲིག་འཛུགས་དེ་མི་མང་རང་ཉིད་ཀྱིས་སྐྱོང་ཐུབ་པ་ཞིག་བཟོ་སླད། 2001་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་ཞུས་ཏེ། ༸གོང་ས་མཆོག་གི་ཆབ་སྲིད་ཀྱི་ཐུགས་འགན་ནས་ཕྱེད་བགྲེས་ཡོལ་དུ་བཞུགས་རྒྱུའི་ཐུགས་ཐག་བཅད་གནང་ཡོད། ལོ་ངོ་10་ཙམ་རིང་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་འཛིན་སྐྱོང་གི་མཛད་འགན་དང་ཆབ་སྲིད་ཀྱི་རང་བཞིན་འགའ་ཤས་ཐོག་ཕྱེད་བགྲེས་ཡོལ་གྱི་ཚུལ་དུ་བཞུགས་རྗེས། 2011ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་ཞུས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་གནང་རྒྱུའི་ཁྲིམས་གཞིའི་ཐོག་མཚན་རྟགས་བཀོད་གནང་མཛད་དེ། ལོ་ངོ་368རིང་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་གྱིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དང་། དགའ་ལྡན་ཕོ་བྲང་གི་བོད་ཀྱི་སྲིད་དབང་བཟུང་བའི་ལོ་རྒྱུས་དེ་དགའ་བཞིན་སྤྲོ་བཞིན་མཇུག་སྒྲིལ་གནང་བའི་གསལ་བསྒྲགས་དེ་གནང་ཡོད་པ་རེད། ཡོད་རྒྱུ་ཡིན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། 2011ལོ་ལ་ད་ངས་རྒན་ཡོལ་ཆ་ཚང་ངས་རྒན་ཡོལ་བྱས་བྱས། ད་ཆབ་སྲིད་ཀྱི་ལས་ཀ་ཚང་མ་ལོ་ཨ་ནི་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་ཆབ་སྲིད་ཀྱི་འགོ་ཁྲིད་འགན་ཆ་ཚང་འཁྱེར་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ངས་ག་རེ་བྱེད་དགོས་རེད་ལབ་ན། ཆོས་ཕྱོགས་ཀྱི་ཐོག་ནས་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡ་གཅིག་བྱས། ཨ་ནི་བོད་པའི་སྐད་ཡིག་དེ་ཨ་ནི་ཅིག་རྒྱུན་འཛིན་བྱེད་ཡ་གཉིས་བྱས། ཨ་ནི་ང་ཚོ་ཁོར་ཡུག་དེ་དམིགས་བསལ་གྱི་ད་དོ་སྣང་རུ་བྱས་ནས་སྲུང་སྐྱོབ་བྱེད་དགོས་ཡ་དེ་གཅིག་བྱས་ནས། འོ་དེའི་དེ་ད་ངས་འགན་རུ་རྐང་འདུག་སེ་འཁྱེར་གྱི་ཡོད་རེད་ཤེས་སོང་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་རང་ལ་འཛམ་གླིང་འདིའི་སྟེང་གྲོགས་པོ་ཧ་ཅང་གི་མང་པོ་ཡོད་ཅེས་བཀའ་གནང་བཞིན་པ་ལྟར། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་གཞུང་འཛིན་མི་སྣ་དང་མང་ཚོགས་དཀྱུས་མའི་ཁྲོད་དགའ་པོ་ཞུ་མཁན་ནི་ཆེས་མང་པོ་ཡིན་ཞིང་། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞི་བདེ་དང་འཚེ་མེད་ཞི་བ། འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་ཕན་ཚུན་འཆམ་མཐུན་མཉམ་གནས་ཡོང་ཐབས་གནང་བའི་མཛད་རྗེས་ཀྱིས་ཡིན་ཞིང་། ཨ་མི་རི་ཀའི་གྲོས་ཚོགས་ནས་ཀྱང་ངོས་འཛིན་ཆེ་མཐོང་དེའི་ཐོག་ནས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་དེ་2007ལོའི་སྤྱི་ཟླ་10པའི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་སྲིད་འཛིན་ཇོརྗ་བུཤ་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སིའི་ཕྱག་ནས་འབུལ་ལམ་ཞུས་ཡོད་པ་རེད། And that is why I will continue to urge the leaders of China to welcome the Dalai Lama to China. They will find this good man to be a man of peace and reconciliation. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིའི་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་བསྐྱངས་སྐབས་ཀྱི་མཛད་འཕྲིན་གཙོ་བོ་ཞིག་ནི་མང་ཚོགས་ལ་བྱམས་དང་སྙིང་རྗེ་ཐོག་བཀའ་སློབ་སྩལ་གནང་མཛད་རྒྱུ་དེ་ཡིན་ཞིང་། Please welcome a gentle man of great faith and humility, His Holiness the 14th Dalai Lama. འཛམ་གླིང་ནང་གི་སྙན་གྲགས་ཆེ་ཤོས་ཀྱི་གཙུག་ལག་སློབ་གྲྭ་ཁག་དང་གྲོང་ཁྱེར་ཆེ་ཁག་གི་ཚོགས་ཁང་ཆེ་ཤོས་གྲས། དེ་བཞིན་མང་ཚོགས་འདུ་འཛོམས་བྱ་ཡུལ་གྱི་སྤྱི་གླིང་སོགས་ཀྱི་ནང་མི་འབུམ་ཕྲག་མང་པོར་བཀའ་སློབ་ལན་གྲངས་བརྒྱ་ཕྲག་མང་པོ་སྩལ་གནང་མཛད་ཡོད་ལ། རྒྱལ་ཁབ་དང་གྲོས་ཚོགས། ནུབ་ཕྱོགས་ཡུལ་གྲུའི་གྲོང་ཁྱེར་དང་ཕྱི་རྒྱལ་གྱི་གཙུག་ལག་སློབ་གྲྭ་ཆེན་མོ་མང་པོ་ཞིག་གིས་ཆེ་བསྟོད་གཟེངས་རྟགས་དང་ཕྱག་འཁྱེར། ཆེ་བསྟོད་མི་སེར་གྱི་ཕྱག་འཁྱེར་250ལྷག་ཙམ་འབུལ་བཞེས་མཛད་ཡོད་པའི་སྐོར་དགའ་ལྡན་ཕོ་བྲང་ཡིག་ཚང་གི་གཟེངས་རྟགས་ཕྱོགས་སྒྲིག་གནང་མཁན་སངས་རྒྱས་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། Thank you. ལོ་ངོ་30ལྷག་གི་གོང་ནས་ནུབ་ཕྱོགས་ཚན་རིག་པ་དང་བགྲོ་གླེང་གནང་རྒྱུའི་ལས་གཞི་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འཛུགས་མཛད་ཡོད་པ་རེད། རིམ་པས་ཚན་རིག་པ་དང་ནང་པའི་དབར་གྱི་འབྲེལ་ལམ་ཧ་ཅང་བཟང་དུ་ཕྱིན་ནས། ནང་པའི་རིག་གཞུང་གི་སློབ་གཉེར་བསྟི་གནས་ཁང་བོད་ཀྱི་གདན་ས་སེ་འབྲས་དགའ་གསུམ་ལ་སོགས་པའི་དགོན་པ་གྲྭ་ཚང་ཁག་གི་ནང་ཡང་ཚན་རིག་གི་སློབ་གཉེར་རྩ་འཛུགས་གནང་ཐུབ་པ་བྱུང་ཡོད་པ་རེད། ཐོག་མ་ཐོག་མར་གང་ལྟར་ཚན་རིག་མཉམ་པོ་བགྲོ་གླེང་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་གང་ལྟར་ཚན་རིག་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ཅིག་ཚན་རིག་ལ་བརྟེན་ནས་ཐོན་པའི་གྲུབ་འབྲས་འཕྲུལ་ཆས་རིགས་ལ་ཡ་ཆུང་ཆུང་ནས་ཐུགས་སྣང་ཡོད་པ་དང་། དེ་འདྲས་ཀྱི་ཐོག་ནས་གང་ལྟར་ཐོག་མར་ཚན་རིག་པ་མཉམ་པོ་སྐད་ཆ་བཤད་བཀའ་མོལ་གནང་ཡ་དེ་ཚོ་རེད། དེ་བྱུང་རྐྱེན་དེ་བཀའ་གནང་པ་ནང་བཞིན་རེད། དེ་རིམ་པས་གང་ལྟར་སེམས་དང་སྲོག་གི་བགྲོ་གླེང་ཚོགས་ཡ་དེ་1987ལ་ཡང་རྡ་རམ་ས་ལ་ཐོག་མར་གཟིམ་ཆུང་ལ་ཡང་བྱུང་བ་རེད། དེ་ནས་རིམ་པས་རིམ་པས་གང་ལྟར་ལོ་གཉིས་རེ་གཉིས་རེ་ལ་ཡང་གཟིམ་ཆུང་ལ་ཡང་ཐད་ཀར་ཚན་རིག་པ་ཁག་སྡེ་ཚན་སོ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 ་ནས་བཅར་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་གནང་། ཨ་ནི་རིམ་པས་གང་ལྟར་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཡ་དེ། ཨ་ནི་ནང་པའི་ལྟ་གྲུབ་དང་ཚན་རིག་གི་ལྟ་གྲུབ་གཉིས་བར་ལ་ཡང་། ཨ་ནི་ཚན་རིག་གཉིས་བར་ལ་ཡང་བགྲོ་གླེང་ཆགས་ཡ་གི་གཞི་ཆེན་པོ་ཅིག་གང་ལྟར་ཅིག་རིག་པའི་གཞུང་ལུགས་ཆེན་པོ་གཉིས་ཀྱི་བགྲོ་གླེང་ཆགས་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ཡོངས་ཀྱི་བདེ་ཐབས་སུ་དམིགས་ནས་དེང་དུས་ཤེས་ཡོན་སློབ་གསོའི་ལམ་ལུགས་ཀྱི་ནང་བྱམས་དང་བརྩེ་བ་སྙིང་རྗེ་སོགས་སློབ་ཁྲིད་དགོས་པ་ཡང་ནས་ཡང་དུ་བཀའ་སློབ་ཕེབས་བཞིན་ཡོད་ཅིང་། དེ་ཡང་བྱམས་པ་དང་སྙིང་རྗེ་ཉམས་ལེན་ནི་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མས་བྱེད་ཆོག་པ་དང་བྱེད་དགོས་པ་ཞིག་ཡིན་སྟབས། ངེས་པར་ཆོས་ལུགས་བྱེ་བྲག་པ་ཞིག་ལ་བརྟེན་ནས་མི་དགོས་པའི་དགོངས་པ་ཁྱབ་སྤེལ་མཛད་ཅིང་། དགོངས་པ་དེར་དེང་སྐབས་བོད་སྐད་ཀྱི་ནང་ཡོངས་གྲགས་སུ་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་ལམ་ལུགས་སམ་ དབྱིན་སྐད་ཀྱི་ནང་The Secular Ethics་ཞེས་འབོད་བཞིན་ཡོད་པ་རེད། ལོ་མང་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོས་ཆོས་ལུགས་ལ་མ་བརྟེན་པའི་བསླབ་གཞི་གཏན་འབེབས་ཀྱི་ལས་འཆར་བཀོད་སྒྲིག་གནང་པ་ལྟར། རིང་མིན་2019་ལོའི་ཕྱི་ཟླ་4་པའི་ནང་བསླབ་གཞི་གཏན་འབེབས་གསལ་བསྒྲགས་གནང་རྒྱུ་དང་། ཨ་རི་དང་རྒྱ་གར། དེ་བཞིན་ལྷོ་ཨ་མི་རི་ཀ་སོགས་ཡུལ་གྲུ་མང་པོའི་སློབ་གྲྭ་ཁག་གི་ནང་བསླབ་གཞི་དེ་སློབ་གྲྭའི་སློབ་ཚན་གྱི་ཁོངས་སུ་སློབ་ཁྲིད་གནང་རྒྱུ་འགོ་འཛུགས་གནང་རྒྱུ་ཡིན་ཞིང་། འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཛམ་གླིང་ཀུན་ཁྱབ་ཀྱི་མཛད་ཆེན་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད། ད་ལྟའི་དུས་ཚོད་ལ་ཡ་ག་ད་ཅིག་ནང་པ་ནས་ཚུར་བློ་སྐྱེད་ལེན་ནས། ད་དེང་སང་སྨན་གྱི་དེ་ག་ད་ཅིག་གི་འཕྲོད་བསྟེན་གྱི་སྡེ་ཚན་དང་སློབ་གྲྭ་ཁག་དང་མང་པོ་ཅིག་ལ་ཡ་ད་བེད་སྤྱོད་བྱས་དང་བྱེད་བཞིན་པ་རེད་བ། ད་དེ་ཡི་ཚང་མ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་རང་གིས་གཙོ་བོ་ག་ད་ཚན་རིག་པ་མཉམ་པོ་བགྲོ་གླེང་གནང་བ། བགྲོ་གླེང་གནང་བྱས་ནང་པའི་ལྟ་གྲུབ་སྤྱི་དང་ལྷག་པར་དུ་སེམས་ཁམས་རིག་པ་ནས་ཨ་ནི་ཤེས་པ་ཕྱུག་པོ་ཡོད་པ་དེ་ཡི་དེ་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་ག་ད་གསལ་སྟོན་གནང་བྱས་དེ་འདྲའི་གི་ཐོག་ནས་བྱུང་བ་རེད། And effort to bring harmony among different religious traditions. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་མཛད་འགན་ཁག་ལས་ཡོངས་སུ་བགྲེས་ཡོལ་དུ་ཕེབས་ཟིན་ཡོད་ན་ཡང་། འཛམ་གླིང་སྤྱིའི་བདེ་ཐབས་དང་བོད་མི་རིགས་ཀྱི་བདེ་ཐབས་སླད་ཐུགས་ཁུར་བཞེས་རྒྱུ་ནམ་ཡང་ཐུགས་བློས་མི་གཏོང་བའི་ཞལ་བཞེས་མཛད་པ་ལྟར། གང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས། མིའི་གཞི་རྩའི་རིན་ཐང་བྱམས་པ་དང་སྙིང་རྗེ་གོང་འཕེལ་གཏོང་གནང་མཛད་རྒྱུའི་ཐད་ཐུགས་ཁུར་ཆེ་བཞེས་གནང་བཞིན་པ་ནི་ཐུགས་བསྐྱེད་དམ་བཅའ་དང་པོ་དང་། ཆོས་པ་ཞིག་ཡིན་པའི་ཆ་ནས་འཛམ་གླིང་ནང་ཆོས་ལུགས་ཀྱི་མིང་ཐོག་ནས་དཀའ་རྙོག་སྤྱི་དང་། ལྷག་པར་དུ་མི་བསད་ཁྲག་སྦྱོར་སོགས་ཀྱི་གནས་ཚུལ་འབྱུང་བཞིན་པ་འགོག་ཐབས་དང་། ཆོས་ལུགས་པ་ཕན་ཚུན་ཐུགས་མཐུན་ཡོང་ཐབས་གནང་བཞིན་པ་ནི་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ཡིན་པ་དང་། ཐུགས་བསྐྱེད་དམ་བཅའ་གསུམ་པ་ནི་བོད་ཀྱི་ཆོས་དང་རིག་གཞུང་། བོད་མིའི་ངོ་བོ་དང་བོད་ཀྱི་བདེན་དོན་སེལ་ཐབས་མཛད་བཞིན་པ་དེ་ཡིན་ཞིང་། ཐུགས་བསྐྱེད་དམ་བཅའ་བཞི་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བཀའ་གནང་པ་ལྟར། རྒྱ་གར་གྱི་གནའ་བོའི་རིག་གཞུང་སྤྱི་དང་། ལྷག་པར་དུ་འཛམ་གླིང་སྤྱི་ཡོངས་ཀྱི་བདེ་དོན་ལ་ཕན་རླབས་བྱེད་ནུས་པའི་དཔལ་ནཱ་ལེནྡྲའི་རིག་གཞུང་ཁག་རྒྱ་གར་རང་ཉིད་ཀྱི་ནང་སླར་གསོ་གནང་ཐབས་གནང་བཞིན་པ་དེ་ཡིན་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཆེན་གཞན་ཞིག་ནི་རྒྱ་མི་རིགས་ཚོར་དམིགས་བསལ་གཟིགས་པ་གནང་བཞིན་པ་དེ་ཡིན་ཞིང་། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟུར་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་ན། ང་ཚོས་རྒྱ་རིགས་ལ་ཡང་འབྲེལ་ལམ་འདི་འགོ་བཙུགས་པའི་རྒྱུ་མཚན་ལ་བརྟེན་ནས། སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་གནང་པའི་རྒྱུ་མཚན་ལ་བརྟེན་ནས། ད་ད་ལྟ་རྒྱ་རིགས་ཅིག་ཤེས་ཡོན་ཅན་རེད། རྩོམ་པ་པོ་རེད། རྒྱ་ནག་དང་རྒྱ་ནག་ནང་ལོགས་ཡོད་པ་དང་རྒྱ་ནག་ཕྱི་ལོགས་ཡོད་པ་གཉིས་ཆར་གྱི་ནང་ལོགས་ལ་ཡང་ག་རེ་ཆགས་ཡོད་རེད་ཟེར་ན། ད་གནས་ཚུལ་ཤེས་མཁན་དེ་ཚོས། དངོས་ཡོད་གནས་ཚུལ་ཤེས་མཁན་དེ་ཚོའི་བསམ་བློའི་ནང་ལོགས་ལ་ཨ་ལས་ད་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་ནང་ད་ཨ་ནི་ཏཱ་ལའི་བླ་མ་དང་བོད་པ་དེ་ཚོས་ཁ་བྲལ་བྱེད་ཀྱི་འདུག་ཟེར་དྲིལ་བསྒྲགས་འདི་བདེན་པ་རེད་མི་འདུག་བསམ་པའི་ར་སྤྲོད་གསལ་པོ་ཅིག་བྱེད་ཐུབ་ཡོད་རེད། འདི་དཔེ་མཚོན་གཅིག་རེད། ད་དཔེ་མཚོན་གཉིས་པ་དེ་ཞུས་པ་ཡིན་ན། ག་རེ་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་བོད་རྒྱ་གཉིས་སྨན་ཡིན་བསྡད་པ། ཨ་ནི་བོད་འདི་རྒྱ་ནག་ནས་ཁ་བྲལ་འགྲོ་ཡག་གི་སྲིད་བྱུས་འདི་མིན་པ་འདི་རྒྱ་རིགས་སྤྱི་ཚོགས་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྒྱུ་མཚན་ལྡན་པ་ཞིག་མཐོང་རྗེས་སྲིད་བྱུས་འདི་ལ་ཡ་ད་རྒྱབ་སྐྱོར་གྱི་རྩོམ་ཡིག་ཕལ་ཆེར་1000་ལྷག་ཙམ་སྤེལ་བ་དེ་འདྲ་བྱུང་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་ལ་ཡ་རྒྱུས་མངའ་ཡོད་མཁན་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་འདི་ད་ལྟའི་བོད་དོན་ཐོག་གི་གྲུབ་འབྲས་ཆེན་པོ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959་ལོར་བོད་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་སྐབས་དགུང་ལོ་24་ཙམ་ཡིན་པ་དང་། ད་ཆ་དགུང་གྲངས་84་ལ་ཕེབས་ལ་ཉེ་ཞིང་། མི་ལོ་60་ཙམ་རྒྱ་གར་གྱི་ཆེས་མཐོའི་སྐུ་མགྲོན་གྱི་ངོ་བོའི་ཐོག་ནས་བཞུགས་སྒར་རྡ་རམ་ས་ལར་སྐུ་བཞུགས་མཛད་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་སྐུ་གཟུགས་དང་ཐུགས་ཀྱི་མཁྱེན་པའི་ཤེས་རབ་གཉིས་ཀའི་ཐོག་ནས་ངོས་རང་རྒྱ་གར་གྱི་བུ་ཞིག་ཡིན་པ་བཀའ་གནང་གི་ཡོད་ལ། རྒྱ་གར་གཞུང་གིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་ངོ་60་དེའི་རིང་གུས་བཀུར་ཆེ་མཐོང་ཧ་ལས་པའི་ཆེན་པོ་ཞུ་དང་ཞུ་མུས་ཡིན་པ་མ་ཟད། རྒྱ་གར་མི་མང་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ཅང་གི་ཆེན་པོ་ཞུ་བཞིན་ཡོད་པ་རེད། འཛམ་བུ་གླིང་སྤྱིའི་བདེ་དོན་ཐོག་ལ་དོ་སྣང་ཡོད་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་མཇལ་དུས་སྐབས་ལ་ཡ་ད་མི་ན་བཟའ་གྲགས་ཆེ་མཆོད་པའི་ཐོག་ནས་ཅིག་བོད་པའི་བླ་མ་ཅིག་ད་བློ་ལ་ཆགས་ད་ཆགས་ཀྱི་རེད་དེ། ཡིན་ནའི་དང་པོའི་ལྟ་སྟངས་དེ་མང་ཆེ་གི་གང་ལྟར་འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ལ་ཡ་གང་ལྟར་ཅིག་ལམ་སྟོན་གནང་མཁན་དང་སློབ་སྟོན་གནང་མཁན་གྱི་ཨ་ནི་དབུ་ཁྲིད་གལ་ཆེ་ཤོས་ཅིག་ལ་གང་ལྟར་ཁོ་ཚོའི་ལྟ་སྟངས་དེ་ཡོད་རེད། དེ་ཙང་ང་རང་ཚོ་བོད་པ་ཚོས་ཆོས་ཀྱི་ལྟ་སྟངས་དེ་ངས་ཕར་བཞག་ཟེར་གྱི་མེད། ད་ཆོས་ཀྱི་ལྟ་སྟངས་དེའི་སྒང་ལ་ཡ་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་ཀྱི་ཐོག་ནས་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་ཨ་ནི་གང་ལྟར་ཅིག་མཛད་པ་ག་འདྲས་བསྐྱངས་ཡོད་མ་བསྐྱངས་དེ་ང་རང་ཚོས་རོབ་ཙམ་ཤེས་པ་ཡིན་ན། ཨ་ནི་ཡང་ཅིག་ང་རང་ཚོའི་འཛམ་བུ་གླིང་ནང་ལོགས་ལ་ཕར་ཚུར་འགྲོ་བའི་སྐབས་ལ་ཡ་བོད་པ་ཟེར་ལབ་དུས་སྐབས་ལ་ཡ་གདོང་པ་བཀྱག་བྱས་འགྲོ་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་མ་གཏོགས་གཞན་ང་ཚོ་བོད་པ་མི་མང་པོ་ཡོད་མ་རེད། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲོ་གུར་མཚན་སྨད་སྣ་ཚོགས་པ་ཞིག་ཞུས་ནས། འཛམ་གླིང་མི་མང་གི་བློ་ཁ་བསྒྱུར་ཐབས་ཤུགས་ཆེ་བྱེད་མིན་ལ་མ་ལྟོས་པར་༸གོང་ས་མཆོག་ནི་འཛམ་གླིང་གི་མི་མང་ས་ཡ་མང་པོས་ཡིད་ཆེས་ཞུ་ཡུལ་དང་བློ་གཏད་བཅོལ་ཡུལ་ཆེ་ཤོས་ཤིག་དང་། བྱམས་བརྩེ་དང་ཞི་བདེའི་བདག་ཉིད་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་ནི། ལོ་ལྟར་རང་དབང་ཅན་གྱི་སྒྲིག་འཛུགས་ཁག་གིས་འཛམ་གླིང་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་གྲུབ་ཐོ་ཁག་ནས་ཤེས་རྟོགས་ཐུབ་པ་ཞིག་ཡིན་པ་རེད། བོད་མི་ཚོས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དང་། བོད་མི་རིགས་ཀྱི་བླ་སྲོག་བདེན་པའི་ལམ་སྟོན་པ། བོད་མིའི་མགོན་དཔུང་དམ་པ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད།